ད་དགོངས་པ་རབ་གསལ་དེ་མར་ཀློག་པ་ཡིན། ས་བཅད་བརྗེ་ན་ག་རེ། གཉིས་པ་ཀུན་གཞི་ཁས་མི་ལེན་ཀྱང་བག་ཆགས་ཀྱི་གཞིར་འཇོག་པ། ད་དེ་མར་ཀློག་བཞག་འགྲིག་གི་འདུག་འདི་ལྟར་རྩོད་པ་བྱེད་པར་རྩོད་སྤོང་སྟེ། གལ་ཏེ་ཀུན་གཞི་རྣམ་ཤེས་ཁས་མི་ལེན་ཀྱང་དགེ་མི་དགེ་ཡི་བག་ཆགས་འཇོག་པ་དང་། བག་ཆགས་དེ་དམིགས་པ་ལས་འབྲས་བུ་འབྱུང་བར་འདོད་དགོས་ཏེ། འཇུག་འགྲེལ་ལས་ཐོག་མ་མེད་པའི་འཁོར་བར་དངོས་པོ་ཡི་བག་ཆགས་བྱས་པ་ཡོངས་སུ་སྨིན་པ་ན་དངོས་པོ་ལ་དངོས་པོར་ཞེན་པ། ཞེས་དང་དེ་འདྲ་བ་གཞན་ཡང་མང་དུ་འབྱུང་བའི་ཕྱིར་རོ། དེ་ཡང་བག་ཆགས་འཇོག་པའི་གཞི་མེད་མི་རུང་བའི་གཞི་དེ་གང་ཡིན་ཞེ་ན། ཇི་ལྟར་ཀུན་གཞི་རྣམ་ཤེས་ཁས་ལེན་པ་རྣམས་ཀྱི་ལྟར་ན། ད་ཀུན་གཞི་རྣམ་ཤེས་ཁས་ལེན་མཁན་གྱི་བྱེད་ཀྱི་ཡིན་ན་ག་རེ་རེད། ཉོན་ཡིད་ཀྱིས་ངའོ་སྙམ་དུ་དམིགས་པའི་གཞི་གཅོད་པའི་ཀུན་གཞི་རྣམ་ཤེས་བག་ཆགས་ཀྱི་གནས་སུ་འདོད་པ་དེ་བཞིན་དུ་ལུགས་འདིས་ཀྱང་ངའོ་སྙམ་པ་ཙམ་གྱི་བློ་ལྷན་སྐྱེས་ཀྱི་དམིགས་པ་དེ་ཉིད་བག་ཆགས་བསྒོ་བའི་གཞི་བཞག་གི་རེད། ཀུན་གཞི་རྣམ་ཤེས་འདོད་མཁན་ཚོ་ཡིས་ཉོན་ཡིད་གང་ལ་དམིགས་པའི་གཞིར་ཀུན་གཞི་དེ་ནི་བག་ཆགས་བསྒོ་གཞི་བཞག་ནས་སྲིད་པ་སྐྱེ་བ་འཛིན་ནས་འགྲོ་གི་རེད་ཟེར་གི་རེད་བ། ད་ད་ལྟ་ཐལ་འགྱུར་ལུགས་ལ་ཡ་ད་ཀུན་གཞི་རྣམ་ཤེས་འདོད་མཁན་ཚོ་གིས་ཉོན་ཡིད་གང་ལ་དམིགས་པའི་གི་བདག་ཏུ་བཞག་པའི་གཞི་ཀུན་གཞི་དེ་ལ་དམིགས་ནས་བག་ཆགས་འཇོག་པ་ནང་བཞིན་བྱས་ནས་ལུགས་འདི་ཡང་ངའོ་སྙམ་པའི་བློ་ལྷན་སྐྱེས་ཀྱི་དམིགས་པ་གཅོད་པའི་ང་ཙམ་དེ་ཟེར་བ་ད། ཅེས་སོ། ང་ཙམ་དེ་བག་ཆགས་བསྒོ་གཞི་བཞག་གི་རེད། ད་འོ་ན་ང་ཙམ་དེ་བག་ཆགས་བསྒོ་གཞི་བཞག་པ་ཡིན་ན་དོགས་གཅོད་ཅིག་བྱེད་པ། དོགས་གཅོད་ག་རེ་བྱེད་པ་རེད་ཟེར་ན། འོ་ན་འཇུག་འགྲེལ་ལས། སེམས་ཀྱི་རྒྱུད་བག་ཆགས་ཀྱི་གཞི་གསུངས་པ་ཇི་ལྟར་ཡིན་ཞེ་ན། འོ་ན་ང་ཙམ་དེ་བག་ཆགས་བསྒོ་གཞི་བཞག་པ་ཡིན་ན་འཇུག་པ་རང་འགྲེལ་དཔལ་ལྡན་ཟླ་བའི་འཇུག་པ་རང་འགྲེལ་སྐབས་སུ་སེམས་ཀྱི་རྒྱུད་བག་ཆགས་བསྒོ་གཞི་བཞག་འདུག་ཨ་ནི་ག་འདྲ་རེད། ད་དོགས་གཅོད་དེ་བྱེད་འོང་རེད། དེ་སྐྱོན་ཡོད་མ་རེད། ང་ཙམ་དེ་ཉིད་སེམས་རྣམ་ཤེས་ལ་བརྟེན་ནས་བཏགས་པའི་གི་རྒྱུད་ཡིན་པའི་ཕྱིར་ན་ང་སེམས་དེ་གདགས་གཞི་བྱེད། ང་དེ་ང་ཙམ་དེ་དེ་ལ་བརྟེན་ནས་བཏགས་པའི་གི་བཏགས་ཆོས་གང་ཟག་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་། དེ་ཡིན་སོང་ཙང་སེམས་ཀྱི་རྒྱུད་ཀྱིས་བྱ་ལ། སེམས་ཉིད་ཀྱི་རིགས་འདྲ་ལ་དེ་ཡི་རྒྱུད་ཅེས་པ་ལྟར་དེ་ཡང་རེས་འགའ་ཡི་བག་ཆགས་ཀྱི་བསྒོ་བའི་གཞིར་འགྱུར་རོ། དེ་རེས་འགའ་ཡི་བག་ཆགས་བསྒོ་གཞི་རེད། གཏན་དུ་བག་ཆགས་བསྒོ་གཞི་མ་རེད། འདུག་འདྲི་ད་ནི་མ་ཀློག་བཞག་འགྲིག་གི་འདུག་མ་རིག་པའི་བག་ཆགས་ཀྱི་ཚུལ་ནི་འཇུག་འགྲེལ་ལས། གང་གིས་སེམས་ཀྱི་རྒྱུད་འགག་པར་བྱེད་ཅིང་བསྒོ་བར་བྱེད་ལ་རྗེས་སུ་འགྲོ་བར་བྱེད་པ་ནི་བག་ཆགས་ཏེ། ཉོན་མོངས་པའི་མ་རིག་ཐུག་པ་སྟེ། ཡ་གི་ཅིག་འགྲོ་ཚར་བ། གོམས་པ་དང་རྩ་བ་དང་བག་ཆགས་ཞེས་བྱ་བ་ནི་རྣམ་གྲངས་དག་གོ། དེ་ནི་ཟག་པ་མེད་པའི་ལམ་གྱིས་ཉོན་མོངས་པ་སྤངས་སུ་ཟིན་ཀྱང་། ཉན་ཐོས་དང་རང་སངས་རྒྱས་ཀྱིས་སྤང་བར་མི་ནུས་ཏེ། བྱས་ཙང་ཉན་ཐོས་དང་རང་སངས་རྒྱས་ཀྱིས་ཉོན་མོངས་པ་སྤང་གི་རེད་དེ། ཡིན་ན་ཡང་ཉོན་མོངས་པ་དང་ཉོན་མོངས་པའི་ས་བོན་དང་བཅས་པ་སྤང་གི་རེད་དེ། ཡིན་ན་ཡང་ཉོན་མོངས་པའི་བག་ཆགས་དེ་སྤང་གི་མ་རེད། ས་བོན་མ་ཡིན་པའི་བག་ཆགས་དེ་སྤང་གི་མ་རེད། དེ་ལྷག་བསྡད་ཡོད་རེད། ག་རེ་ཟེར་ཏེ། གཏེར་མ་དང་མེ་ཏོག་ལ་སོགས་པ་གསེར་དུ་ཟིན་ཀྱང་། ས་བོན་དེ་ལབ་དགོས་རེད་བ། ཡིན་ནའི་བུམ་པ་དང་སྣམ་བུ་ལ་སོགས་དེ་དང་དེ་འཁྲུལ་པའི་ཡུལ་ཅན་ཕྲ་མོ་མེད་པ་བཞིན་ནོ། ཞེས་གསུངས་སོ། དགེ་མི་དགེ་ཡི་བག་ཆགས་ལ་སོགས་པའི་བག་ཆགས་གཞན་ཡང་། ཨ་ནི་གཞི་གཉིས་སུ་འགྱུར་བ་ཇི་ལྟར་རིགས་པར་འགྱུར་རོ། ད་འདི་ག་རེ་ཟེར་དགོས་རེད། ཐལ་བ་གསུམ་ཟེར་བ་ད། ཐལ་བ་གསུམ། ཐལ་བ་གསུམ་ག་གནོད་བྱེད་གསུམ། ཀུན་གཞི་འདོད་པ་རྣམས་ཀྱིས་ཀུན་གཞི་མི་འདོད་ན། ཨ་ནི་གནོད་བྱེད་ཡང་ཐལ་བ་གསུམ་བཏང་བ་རེད། ཐལ་བ་དང་པོ་ག་རེ། མཉམ་གཞག་ཟག་མེད་ཀྱི་ཚེ་ན། ཨ་ནི་སྒོམ་སྤང་གི་བག་ཆགས་འཇོག་པའི་རྟེན་མེད་པར་ཐལ་བ། ཅེས་གསུངས། ཐལ་བ་དང་པོ་དེ་ག་རེ་ལབ་སོང་། མཉམ་གཞག་ཟག་མེད་ཀྱི་ཚེ། སྒོམ་སྤང་ཀུན་གཞི་ཁས་མི་ལེན་ཟེར་གྱི་རེད་ད། ཀུན་གཞི་འདོད་པ་རྣམས་ཀྱིས་ཕྱིར་ན་ཀུན་གཞི་ཁས་མི་ལེན་ན། མཉམ་གཞག་ཟག་མེད་ཀྱི་ཚེ། སྒོམ་སྤང་གི་བག་ཆགས་འཇོག་པའི་རྟེན་མེད་པར་ཐལ་བ་ཟེར་གཅིག་རེད། ཐལ་བ་གཉིས་པ་དེ་ལ་ཡང་གཟུགས་མེད་དང་པོ་གསུམ་གྱི་འགྲོ་བ་ལྡོག་པར་ཐལ་བ། ཐལ་བ་གསུམ་པ་དེ་ལ་ཡང་སྲིད་རྩེ་འཕགས་པའི་འགྲོ་བ་ལྡོག་པའི་ཐལ་བ། ཐལ་བ་གསུམ་དེ། ད་ཐལ་བ་གསུམ། ཐལ་བ་དང་པོ་ག་རེ་ཟེར་ན། ང་ཚོ་སེམས་ཙམ་པ་གིས་ཀུན་གཞི་རྣམ་ཤེས་ཁས་མི་ལེན་ན། ཨ་ནི་མཉམ་གཞག་ཟག་མེད་མངོན་དུ་གྱུར་འགྲོ་དུས་སྐབས་ལ་ཡང་། ཨ་ནི་ག་རེ་ཟེར་དགོས་རེད། འོ་དེ་གི་བག་ཆགས་འཇོག་པའི་གཞི། བག་ཆགས་འཇོག་པའི་གཞི་ཟེར་ན་འདྲ། བག་ཆགས་འཇོག་པའི་རྟེན་ཟེར་ན་འདྲ། མེད་པར་ཐལ་འགྲོ་གི་རེད། ཨ་ནི་བག་ཆགས་ནི་ཡོད་ལབ་དགོས་རོ། སྒོམ་སྤང་གི་བག་ལ་ཉལ་ཡོད་རེད་བ། དཔེར་ན་མཐོང་ལམ་ས་དང་པོ་བར་ཆད་མེད་ལམ་མངོན་དུ་གྱུར་འགྲོ་དུས། མཐོང་སྤང་ཡོད་མ་རེད་དེ། ཡིན་ནའི་སྒོམ་སྤང་གི་བག་ལ་ཉལ་བཞག་དགོས་རོ། སྒོམ་སྤང་བག་ཆགས་བཞག་དགོས་རེད། སྒོམ་སྤང་བག་ཆགས་བཞག་ན། རྣམ་པར་ཤེས་པ་ནི་ད་སེམས་ཅན་རྣམ་ཤེས་ལབ་གི་མ་རེད། རྣམ་པར་ཤེས་པ་ནི་ད་ཟག་མེད་ཆགས་བསྡད་ཡོད་རེད། དེ་བག་ཆགས་བསྒོ་གཞི་ཆགས་ཀྱི་མ་རེད། དེ་ནི་དབང་ཤེས་ནི་མེད། གཟུགས་ནི་བག་ཆགས་བསྒོ་བའི་རྟེན་མི་རུང་། དེ་ནི་ཨ་ནི་ག་རེ་ལབ་སོང་། འོ་གཟུགས་མེད་ཀྱི་ཨ་ནི་ག་རེ་ཟེར། མཉམ་གཞག་ཟག་མེད་ཀྱི་ཚེ་ན་སྒོམ་སྤང་གི་བག་ཆགས་འཇོག་པའི་གཞིའམ་བག་ཆགས་འཇོག་པའི་རྟེན་དེ་མེད་པར་ཐལ། འོ་མེད་པར་ཐལ། རྣམ་པར་ཤེས་པ་ནི་ག་རེ་ཆགས་སོང་། ཟག་མེད་ཡིན་ཙང་དེ་བག་ཆགས་འཛིན་གྱི་མ་རེད་བ། གཟུགས་ནི་བག་ཆགས་བསྒོ་བའི་གཞི་མི་རུང་། དབང་ཤེས་ནི་འགགས་ཚར། ཀུན་གཞི་ནི་ཁྱོད་ཁས་མི་ལེན་པའི་ཕྱིར། འོ་དེ་ལབ་པ་རེད་ད། ད་ནི་མ་ཀློག་བཞག་འགྲིག་གི་འདུག་འོ་ན་མཐོང་ལམ་བར་ཆད་མེད་ལམ་གྱི་དུས་སུ། དེ་ཡི་སྤང་བྱ་མཐོང་སྤང་མེད་མིན་གྱི། མཐོང་སྤང་བར་ཆད་མེད་ལམ་གྱིས་མཐོང་སྤང་ཞི་ཚར་བ་བྱས། ཡིན་ནའི་སྒོམ་སྤང་གི་བར་ལ་གཉིས་ཡོད་དགོས་ལ། སྒོམ་སྤང་བག་ཆགས་ཡོད་རེད་བ། སྒོམ་པའི་བག་ཆགས་ཡོད་རེད་བ། འོ་འདུག་ཟེར་ནས། དེའི་ཚེ་ད་མཐོང་ལམ་བར་ཆད་མེད་ལམ་གྱི་ཚེ། ཡིད་ཀྱི་ཤེས་པ་ནི་གཉིས་སྣང་འཁྲུལ་པའི་གི་བག་ཆགས་ཀྱིས་མ་བསླད་པའི་ཟག་མེད་ཡིན་པས། བྱས་ཙང་ང་ཚོས་འདི་གི་ག་རེ་ཁུངས་འགྲོ་གི་འདུག་ཟེར་དུས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ། ཀུན་རྫོབ་སེམས་བསྐྱེད་མེད་པ། ཡོད་ན་ག་རེ་བྱ་དགོས་རེད། རྟོག་པ་མ་གཏོགས་འགྲོ་ས་ཡོད་མ་རེད་བ། ཀུན་རྫོབ་སེམས་བསྐྱེད་ཡོད་ན་ག་རེ་བྱ་དགོས་རེད། རྟོག་པ་རེད་བ། རྟོག་པ་ཡོད་ན་ནི། ཀུན་རྫོབ་སེམས་བསྐྱེད་ཡོད་ན་ཡིད་ཀྱི་རྣམ་པར་ཤེས་པ་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་མ་བསླད་པའི་ཟག་མེད་ཡིན་པས་ཟེར་ཡ་མི་འདུག་བ། ཡིད་ཀྱི་ཤེས་པ་ལ་གཉིས་སྣང་འཁྲུལ་པའི་ག་ཟེར་བག་ཆགས་ཀྱིས་མ་བསླད་པའི་ཟག་མེད་ཡིན་པས་ཁྱབ་ཀྱི་མི་འདུག་བ། ཀུན་རྫོབ་སེམས་བསྐྱེད་ཡོད་ཟེར་གྱི་ཡིན་ན་ཟེར་ཡིན་ད། བྱས་ཙང་འདི་ལ་བརྟེན་ནས་ཡ་གི་ལྟག་མ་ལ་ཅིག་འགྲོ་ཡོད་བ། ཅེས་འདི་ལ་བརྟེན་ནས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ། ཀུན་རྫོབ་སེམས་བསྐྱེད་མེད་པའི་ཁུངས་དུ་འགྲོ་གི་འདུག་བ་འདི། དེའི་ཚེ་ཡིད་ཀྱི་ཤེས་པ་ནི། གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་མ་བསླད་པའི་ཟག་མེད་ཡིན་པས་ཟེར་འདུག་འོ་དེ་ཟག་མེད་ཡིན་པའི་ཆ་ཡིན་སོང་ཙང་། ཨ་ནི། སྒོམ་སྤང་གི་བར་ལ་གཉིས་ཡོད་བཞིན་དུ་རིག་གི་མ་སྟེང་དུ་རིག་གི་མ་རེད་བ། རེད་བ། ད་རྟོག་པ་ཡོད་སོང་ན། སྒོམ་སྤང་བར་ལ་གཉིས་པའི་སྟེང་ཆགས་འགྲོ་བ་རེད། དེ་བཞག་ནས་འགྲིག་གི་རེད་ཞེ་ན་དེ་ཡོད་མ་རེད། དེའི་རྒྱུའི་ཤེས་པ་ལ་ཟག་མེད་ཡིན་པའི་ཆགས་ཀྱི་རེད། འོ་དེ། དེའི་ངོ་བོ་བར་ལ་གཉིས། དེ་གནས་པ་མི་རིགས་ལ་ཞེ་ན། མཐོང་ལམ་བར་ཆད་མེད་ལམ་སྐབས་དེ་ལ་སྒོམ་སྤང་གི་བག་ཆགས་མེད་པར་ཐལ། མེད་པར་ཐལ། བག་ཆགས་འཇུག་པའི་རྟེན་མེད་པའི་ཕྱིར། མེད་པར་ཐལ། དེའི་རྒྱུ་ཡིད་ཀྱི་ཤེས་པ་ཡིན་ན་གཉིས་སྣང་འཁྲུལ་པའི་གི་བག་ཆགས་ཀྱིས་མ་བསླད་པའི་ཟག་མེད་ཡིན་པས་ཁྱབ། དབང་ཤེས་ཀྱང་དེའི་སྟེང་དུ་མེད་ཅིང་། གཟུགས་ཀྱང་དེའི་སྟེང་དུ་མི་རིགས་ལ། ཡང་ཀུན་གཞི་ནི་ཁྱོད་རང་འདོད་ཀྱི་མི་འདུག་བ། སོང་ཙང་དེ་ཡི་རྟེན་མེད་པར་འགྱུར་རོ་སྙམ་ན་ཟེར་དེ་རེད་ད། རེད་སོང་ང་། ངོ་བོ་དེ་མཐོང་ལམ་བར་ཆད་མེད་ལམ་མངོན་དུ་གྱུར་པ་དེ་ཡི་ཚེ་ན་སྒོམ་སྤང་གི་བར་ལ་གཉིས་པའི་རྟེན་མེད་པར་ཐལ་ཟེར་ད་དེ་རེད། གསུངས་དུས་སྐབས་ད་དེ་ལས་རང་ལུགས་ཀྱི་ལན་ག་རེ་རྒྱབ་རེད་ཟེར་ན་ད་སྤྱིར་མི་གཅིག་གི་ལན་གསུང་ལན་ཆོས་རྣམ་པར་སྐྱོན་མེད་དེ། དེའི་ཚེ། ང་ཙམ་གྱི་སྒོམ་སྤང་གི་བར་ལ་གཉིས་ཀྱི་རྟེན་ཡིན་པའི་ཕྱིར་ཏེ། སྤང་གཉེན་གཞན་ལ་ཡང་དེ་བཞིན་དུ་ཤེས་པར་བྱའོ། ད་ནི་སྤྱིར་མི་གཅིག་གིས་གསུངས་པ་རེད། བྱས་ཙང་དེ་ད་ལྟ་གི་ང་ཚོ་ལབ་པ་ནང་བཞིན་བྱས་ནས་ང་ཙམ་དེ་བག་ཆགས་བསྒོ་གཞི་རེད། གཏན་དུ་བག་ཆགས་བསྒོ་གཞི་རེད། རྣམ་ཤེས་དེ་ག་ལ་སོང་། དྲུག་པ་ཡིད་ཀྱི་རྣམ་ཤེས་དེ་རེས་འགའ་ཡི་བག་ཆགས་བསྒོ་གཞི་རེད། ད་མཐོང་ལམ་བར་ཆད་མེད་ལམ་ས་བཅུ་ཡེ་ཤེས་མངོན་དུ་བྱེད་རུང་དེ། རྣམ་ཤེས་དེ་ཟག་མེད་རེད་ཚར་བ། ནི་བག་ཆགས་འཇུག་པའི་རྟེན་རེད་གི་མ་རེད་བ། ད་ག་བག་ཆགས་ག་བ་ལ་ཡོད་རེད་ཟེར་ན། ང་ཙམ་གྱི་སྟེང་དུ་ཡོད་རེད་དེ་ལ། ད་འདི་ཁ་ཐོག་ལ་ཐལ་འགྱུར་བ་གིས་བྱས་པ་ཡིན་ན་ང་ཙམ་གྱི་སྟེང་དུ་ཡོད་རེད་ཟེར་ན་ཕར་ལབ་ཐུབ་ཀྱི་ཡོད་རེད་ད། ག་རེ་ཟེར་ན་བྱས་ཙང་བག་ཆགས་བསྒོ་གཞི་དེ་ང་ཙམ་བཞག་དགོས་རོགས། ད་ད་ནི། དབུ་མ་རང་རྒྱུད་པ་གིས་ད་སྒོམ་སྤང་བར་ལ་གཉིས་པའི་རྟེན་ག་རེ་ཡིན་ཟེར་ནས་ལབ་ན། སྟོང་ཐུན་ཆེན་པོ་ནང་ལ་སྒོམ་སྤང་བར་ལ་གཉིས་པའི་རྟེན་ད་བཞག་ཐུབ་ཀྱི་མ་རེད། བཞག་མི་ཐུབ་པ་ཡིན་སོང་ཙང་ཨ་ནི་སྒོམ་སྤང་བག་ཆགས་ཡོད་མ་རེད་ཟེར་ནས་འདོད་ལབ་ཀྱི་རེད། ད་པཎ་ཆེན་བསོད་ནམས་གྲགས་པས་ག་རེ་ལབ་རེད་ཟེར་ན། ཨོ་དེ་རང་ལྡོག་དེ་བཞག་གི་རེད། སྤྱི་དོན་མདོ་སྤྱི་དོན་146། ད་འདི་ཚོ་ཕར་ལབ་ཡ་ཡོད་གོ། ད་འདི་གི་ལན་དེ་རང་རྒྱུད་པ་ལ་བྱས་ན་ཁོ་ཚོ་ལན་སྐྱེལ་ཐུབ་ཀྱི་མང་ནས་བྱས་ན་ལན་སྐྱེལ་ཐུབ་ཀྱི་མི་འདུག་ཨ། འོ་འདི། ཤོག་གྲངས་146་གི་དེ་གི་ལན་འགྲོ་ཚར་ནས་དེའི་ཐ་མ་དེ་ལ་ཡིག་ཕྲེང་གསུམ་པ་ཁོ་ན་རེ་ཐལ་འགྱུར་ལ་དེ་ལྟར་ཡིན་མིན་ཟེར་ལབ་དེར། རང་རྒྱུད་པའི་གཞིར་བཞག་ལ་སེམས་བསྐྱེད་དེའི་རྟེན་གྱི་སེམས་བསྐྱེད་ཀར་སེམས་པ་དེའི་རྒྱུད་ཀྱི་འོ་མཐོང་ལམ་བར་ཆད་མེད་ལམ་པ་དེའི་རྒྱུད་ཀྱི་སྒོམ་སྤང་གི་བར་ལ་གཉིས་ཀྱི་རྟེན་བཞག་ཏུ་མེད་པར་འགྱུར་ཏེ། བར་ཆད་མེད་ལམ་དེ་ཉིད་གདགས་གཞི་བྱས་ནས་རྟོག་པའི་གི་སེམས་པ་དེ་བཏགས་པའི་ང་ཙམ་ནི་ཁོ་ཁས་ལེན་གྱི་མ་རེད་བ། རེད་བ། བཏགས་པའི་ང་ཙམ་ནི་ཁས་ལེན་གྱི་མ་རེད། སྔར་བཀོད་པའི་རྟགས་སྣང་ན་དེ་གྲུབ་ཀྱི་མ་རེད་བ། བརྟགས་ན་དེ་ལ་གྲུབ་པའི་ཕྱིར་ད་དེ་རེད། དབང་ཤེས་ནི་བག་ཆགས་ཀྱི་རྟེན་ཡིན་མི་རུང་། ཨ་ནི་གཟུགས་ནི་རྟེན་མི་རུང་། ཨ་ནི། ག་རེ་ཀུན་གཞི་ནི་ཁྱོད་མི་འདོད་པས་ལབ་སྟེ། ད་དངོས་གནས་བྱས་ན་སྟོང་ཐུན་ཆེན་པོ་ནང་ལ་ད་ག་རེ་འདོད་ལན་ད་ཁོ་དངོས་གནས་བྱས་ན། གྲུབ་མཐའ་ནམ་རྒྱུན་ཆགས་སོང་བ་ད། བྱས་ན་ང་ཙམ་དེ་མི་འགྱུར་བ་ཡིན་སོང་ཙང་གྲུབ་མཐའ་ནམ་རྒྱུན་ཆགས་འགྲོ་གི་རེད་ད། འོ་ན་དེ་རེད། ད་ཡིན་ནའི་པཎ་ཆེན་བསོད་ནམས་གྲགས་པ་འདི་ལ་ག་རེ་གསུངས་པ་རེད། ཁྱབ་པ་མ་བྱུང་སྟེ། མཐོང་ལམ་བར་ཆད་མེད་ལམ་གནས་པའི་སེམས་པ་རང་ལྡོག་དེ། རང་ལྡོག་དེ་ཀ་སྒོམ་སྤང་གི་བར་ལ་གཉིས་དེ་ཡི་རྟེན་ཡིན་པའི་ཕྱིར། དཔེར་ན། བར་ཆད་མེད་ལམ་གནས་པའི་སེམས་པ་ཡི་རང་ལྡོག་བཏགས་ཡོད་དང་། གཞི་ལྡོག་དེ་ཡི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་རྫས་ཡོད་དུ་འཇོག་པ་བཞིན་ནོ། སྟོང་ཐུན་ཆེན་མོ་ཐལ་འགྱུར་དེ་ལ་ཡང་འདོད་ལན་མཛད་དེ་བརྟག་གོ། སྟོང་ཐུན་ཆེན་མོ་བྱས་ན་རང་རྒྱུད་པའི་ལུགས་ལྟར་ན། ཨ་ནི་མཐོང་ལམ་བར་ཆད་མེད་ལམ་གྱི་ཚེ་ན་སྒོམ་སྤང་གི་བར་ལ་གཉིས་པའི་རྟེན་མེད་པར་ཐལ་ཟེར་ནས་འདོད་ལབ་ཀྱི་རེད། དངོས་གནས་བྱས་ན་ད་དེ་མེད་པའི་ཐལ་བ་སླེབས་ཀྱི་ཡོད་རེད། ཁོ་གྲུབ་མཐའ་ནམ་རྒྱུན་དེ་འགྲོ་གི་རེད་བ། འོ་འདུག་སེ། བྱས་ཙང་། སྔོན་གྱི་མཁས་པ་ཚོས་ཀྱིས་དེ་འདྲའི་གསུང་སྲོལ་ཡོང་གི་འདུག་བ། བྱས་ ཙང་འདི་ལ་ཡང་ད་པཎ་ཆེན་གྱིས་དབུ་མ་རང་རྒྱུད་པའི་ལུགས་ལ་བྱས་ཏེ་ཏོག་ཙམ་ཡ་མེད་རྒྱག་པ་རེད་ཟེར་ད། ད་དེ་བག་ཆགས་དངོས་གནས་བྱས་ན་ཁོ་ནི་གྲུབ་མཐའ་ནང་ཆོས་རེད། བག་ལ་ཉལ་གཏིང་བཞག་ཐུབ་ཀྱི་མ་རེད། ད་སྒོམ་སྤང་བག་ཆགས་མེད་པའི་ཐལ་བ་དེ་སླེབས་ཀྱི་ཡོད་རེད་ད། ད་ཡིན་ན་ཡང་རང་གང་ཟག་རང་ལུགས་པ་གི་སྟེང་གི་ཡོད་རེད་ཟེར་ནས་ད་ཐལ་འགྱུར་བ་ནང་བཞིན་ལན་རྒྱག་འགྲོ་གི་འདུག་དངོས་གནས་བྱས་ན་རྒྱག་ཡ་མེད་རེད། ག་ཟེར་ན་ང་ཚང་ནི་ཁོ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་བ། འོ་དེ་ལབ་དགོས་རེད་དེ། ཡ་ཐལ་བ་དང་པོ་དེ་བྱས། ད་ཐལ་བ་གཉིས་པ་དེ། གཟུགས་མེད་དང་པོ་གསུམ་གྱི་འགྲོ་བ་ལྡོག་པར་ཐལ་བ་དེ་ཡིན་པ། ལུགས་འདི་ཡི་གང་ཟག་གི་འཇོག་ཚུལ་ཐུན་མོང་མ་ཡིན་པ་ཤེས་ན། ད་ཐལ་འགྱུར་ཡོད་ཅེ་ན་དེ་གི་ང་ཚང་ཕུང་པོ་ལ་བརྟེན་པའི་བཏགས་པའི་བཏགས་དོན་བཙལ་ནས་ཕ་གིའི་མཚན་གཞི་རྣམ་པར་ཤེས་པ་ཟེར་ཡ་དང་ཀུན་གཞི་རྣམ་ཤེས་ཟེར་ཡ་དེ་ཕར་འཇོག་མ་དགོས་པ་བྱས་ནས། དེའི་གདགས་གཞི་བྱས་ནས་ཨ་ནི་ག་རྣམ་ཤེས་གདགས་གཞི་བྱས་ནས་དེ་ལ་བརྟེན་པའི་བཏགས་པའི་ང་ཙམ་དེ་འཇོག་སྟངས་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་དང་སྐྱེ་བ་མེད་གསུམ་པོ་དེ་གཟུགས་མེད་དང་པོ་གསུམ་དེ་རེད་བ། ཨ་ནི་སྐྱེས་པའི་འཕགས་པའི་གི་རྒྱུད་ལ། འཇིག་རྟེན་ལས་འདས་པའི་ཟག་མེད་ཀྱི་སེམས་མངོན་དུ་གྱུར་པ་ན། ད་ད་གིན་སྐྱེས་པ་གཅིག་པ་རེད། ས་བཅུ་མཉམ་གཞག་ཡེ་ཤེས་མངོན་དུ་གྱུར་འགྲོ་དུས། འཇིག་རྟེན་ལས་འདས་པའི་སེམས་གཞན་ནི་མེད་པས་འདི། འཇིག་རྟེན་ལས་འདས་པའི་སེམས་གཞན་ནི་མེད་པས། དེ་རྣམས་ཀྱི་འགྲོ་བ་ལྡོག་པར་འགྱུར་རོ་ཟེར་འདུག་འཇིག་རྟེན་ལས་འདས་པའི་སེམས་གཞན་ནི་གཞན་མེད་པས་ཟེར་དུས་ག་ལ་དེ་ནི་འཇིག་རྟེན་ལས་འདས་པའི་སེམས་གཞན་མེད་པར་ཐལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་བར་ཆད་ལ་ཐེག་ཆེན་སེམས་བསྐྱེད་ཡོད་ཟེར་མཁན་ཚོ་ལ་ད་སེམས་གཞན་མེད་པ་མ་ཡིན་པའི་ཕྱིར། དེར་ད་དེ་འགལ་འགྲོ་གི་འདུག་བ། བྱས་ན་འཇིག་རྟེན་ལས་འདས་པའི་སེམས་གཞན་ནི་མེད་པས། དེ་རྣམས་ཀྱི་འགྲོ་བ་ལྡོག་པར་འགྱུར་རོ་ཞེས་པ་དང་། གཟུགས་མེད་དང་པོ་གསུམ་གྱི་འགྲོ་བ་ནི་ལྡོག་པའི་ཐལ་བ་འདི་རེད། ད་སྲིད་རྩེ་འཕགས་པའི་འགྲོ་བ་ལྡོག་པའི་ཐལ་བ། ཐལ་བ་གཉིས་མཉམ་དུ་བཏང་བཞིན་འདུག་བ། ད་ལན་འོག་ལ་གདོང་གཅིག་མཇལ་བཞིན་འདུག་བ། སྲིད་རྩེ་སྐྱེས་པའི་འཕགས་པའི་གི་ཡང་རེད་བ། སྲིད་རྩེ་འཕགས་པ་ཅི་ཡང་མེད་ས་རེད། འོ་སྲིད་རྩེ་འཕགས་པ་གི་ཅི་ཡང་མེད་ཀྱི་སེམས་ལ་བརྟེན་ནས་འདས་ལམ་མངོན་དུ་བྱས་པ་རེད། འོ་དེ་དེའི་ཚེ་ན་ཟེར་བ་དེ། སྲིད་རྩེར་སྐྱེས་པའི་འཕགས་པའི་གི་ཅི་ཡང་མེད་ཀྱི་སར་གཏོགས་པའི་ཟག་མེད་ཀྱི་སེམས་མངོན་དུ་གྱུར་པ་ན། སྲིད་རྩེ་དང་ཅི་ཡང་མེད་གཉིས་ཀ་ཡི་སས་བསྡུས་པའི་འགྲོ་བ་ལྡོག་པར་འགྱུར་ཏེ། ཟག་མེད་ཀྱི་སེམས་དེ་ཡི་གནས་པ། ཟག་མེད་ཀྱི་སེམས་དེ་ཡི་གནས་ནི་འགྲོ་བ་དེ་གཉིས་དང་། མྱ་ངན་ལས་འདས་པའི་འགྲོ་བ་མི་རུང་བའི་ཕྱིར་རོ། ག་རེ་བྱས་སོང་། འགྲོ་བ་ཡིན་ན་ཨ་ནི་ཟག་བཅས་ཡིན་པས་ཁྱབ་ཀྱི་ཡོད་རེད། རེད་བ། ད་ཐལ་འགྱུར་ལུགས་བྱས་ན་ག་རེ་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཟག་མེད་ཀྱི་སེམས་དེ་ཡི་གནས་ནི་འགྲོ་བ་དེ་གཉིས་དང་སྟེ། འཇིག་རྟེན་ལས་འདས་པའི་འགྲོ་བ་མི་རུང་བའི་ཕྱིར་རོ། ཟག་མེད་དེ་ལབ་ཀྱི་ཡོད་རེད་བ། ཞེས་གསུངས་པའི་རིགས་པ་རྣམས་ཀྱིས་ཀྱང་མི་གནོད་པར་མངོན་ཏེ། ད་དེར་ད་གིན་མི་གནོད་པར་མངོན་ཏེ་ཟེར་ཏེ། ལུགས་འདི་ཡི་གང་ཟག་འཇོག་ཚུལ་ཐུན་མོང་མ་ཡིན་པ་ཤེས་ན། དེ་གི་ཐལ་བ། འདི་གི་ཐལ་བ་གཉིས་བཏང་སོང་། ཐལ་བ་གཉིས། གཟུགས་མེད་དང་པོ་གསུམ་གྱི་འགྲོ་བ་ལྡོག་པའི་ཐལ་བ་དང་སྲིད་རྩེ་འཕགས་པའི་འགྲོ་བ་ལྡོག་པའི་ཐལ་བ་གཉིས་བཏང་སོང་། འོ། གང་ཟག་གི་འཇོག་ཚུལ་ཐུན་མོང་མ་ཡིན་པ་ཤེས་ན། འོ། རིགས་པ་རྣམས་ཀྱིས་ཀྱང་མི་གནོད་པར་མངོན་ཏེ། ཟག་བཅས་དང་ཟག་མེད་ཀྱི་སེམས་གང་ཡང་འགྲོ་བ་དེ་དག་གི་མཚན་གཞིར་མ་བཞག་ཀྱང་། འགྲོ་བ་བཞག་པས་ཆོག་པའི་ཕྱིར་རོ། དེར་ཐལ། ཐལ་འགྱུར་བ་བྱས་ན་བཏགས་དོན་བཙལ་ནས་མར་བཞག་དགོས་མ་རེད། ཟག་མེད་དེ་ལ་བཏགས་པའི་གི་ང་ཙམ་དེ་འགྲོ་བ་བཞག་ན་འགྲིག་གི་ཡོད་རེད། ད་རང་རྒྱུད་པ་གི་བཏགས་དོན་བཙལ་ནས་མར་བཞག་དགོས་དུས་ཟག་མེད་ནི་དེ་གི་འགྲོ་བ་རུང་གི་མ་རེད་བ། དཔེར་ན་ང་ཚོ་དེ་ལབ་བཞག་ན་འགྲིག་གི་འདུག་སྟབས་བདེ་པོ་འདྲ་བྱས་ན། རེད་བ། སྲིད་རྩེ་འཕགས་པ་གིས་ཅི་ཡང་མེད་ཀྱི་སེམས་ལ་བརྟེན་ནས་འདས་ལམ་མངོན་དུ་བྱས་འགྲོ་དུས་རྣམ་ཤེས་དེ་ཅི་ཡང་མེད་ཀྱི་སེམས་རེད་དེ་རོ། འགྲོ་བ་དེ་སྲིད་རྩེ་འཕགས་པའི་འགྲོ་བ་རོ། ཁོ་སྲིད་རྩེ་འཕགས་པའི་འགྲོ་བ་རིག་མ་རོ། བྱས་ཙང་། སྲིད་རྩེ་འཕགས་པའི་འགྲོ་བ་ལྡོག་པའི་ཐལ་བ་སླེབས་ཀྱི་ཡོད་རེད། ད་དེ་ཐལ་འགྱུར་བ་གིས་ཀྱང་དེ་དགོས་ཀྱི་མ་རེད། ཅི་བཏགས་དོན་བཙལ་ནས་འཇོག་དགོས་མ་རེད། ཅི་ལུགས་འདིའི་གང་ཟག་འཇོག་ཚུལ་ཐུན་མོང་མ་ཡིན་པ་ཤེས་ན། རིགས་པ་དེ་རྣམས་ཀྱིས་མི་གནོད་པར་མངོན་ཏེ། ཟག་བཅས་དང་ཟག་མེད་ཀྱི་སེམས་གང་ཡང་འགྲོ་བ་དེ་དག་གི་མཚན་གཞིར་མ་བཞག་ཀྱང་། འགྲོ་བ་བཞག་པས་ཆོག་པའི་ཕྱིར་རོ། དེ་རེད་བ། ཐལ་འགྱུར་ལུགས་ལ་ང་ཙམ་མ་གཏོགས་ཕར་བཏགས་དོན་བཙལ་ནས་ཅིག་གང་ཅི། འགྲོ་བ་ཡིན་ན་འགྲོ་བ་ཡིན་ལབ་བཞག་འགྲིག་གི་རེད། ཤེས་པ་མ་ཡིན་པས་ཁྱབ་པའི་ཕྱིར། ཨ་ཁྱབ། འགྲོ་བ་ཡིན་ན་ཤེས་པ་མ་ཡིན་པས་ཁྱབ། གཟུགས་མ་ཡིན་པས་ཨ་ཁྱབ། ཁྱབ་ལབ་ཁྱབ། ཐལ་འགྱུར་ལུགས་ལ་ཁྱབ་རོ་ད། བྱས་ཙང་། འོ་ད་འདུག་སེ་རེད། ཕྱོགས་སྔ་མའི་ལུགས་ལ་ནི། ལམ་མ་ཞུགས་དང་སློབ་པ་རྣམས་ཀྱི་འགྲོ་བའི་ངོ་བོ་མ་བསྒྲིབས་ལུང་མ་བསྟན་གྱི་དབང་དུ་མཛད་པའོ། དེ་ལྟར་ད་གིན་ལབ་ཡ་དེ་རེད། འགྲོ་བ་ཟེར་ཡ་དེ། ངོ་བོ་ཆ་ནས་ག་རེ། ལམ་མ་ཞུགས་ཟེར་ཡ་དེ་སློབ་པ་ཟེར་ཡ་དེ་འགྲོ་བ་ཁོ་རང་ངོ་བོ་དེ་མ་བསྒྲིབས་ལུང་མ་བསྟན་གྱི་དབང་དུ་མཛད་པ་རེད། ཅེས་དང་ལན་དེ་དག་ཀྱང་བདག་འདྲ་བའི་ལུགས་ཆེན་པོ་རྣམས་ལ་ཡང་རང་སྟོབས་ཀྱིས་བརྗོད་པ་ག་ལ་ནུས་ཟེར་ཏེ། ཅེས་དང་འདིའི་སྐབས་ཐོག་ལ་རྗེ་རིན་པོ་ཆེ་གིས་བའི་ཁར་ཁེངས་སྐྱུང་བའི་ཚུལ། ཁེངས་སྐྱུང་མཛད་པ། འདི་ག་དུ་དབུ་མ་འཇུག་འགྲེལ་ནང་ལ་འདུག་ཨ་འདི། 148། ཡ་མ་ཀློག་དང་། 148། དེ་གི་ལན་ཚ་བོ་རྒྱག་ཡ་ཅི་དང་དུས་དེ་གི་ག་རེ་སོ་སོ། འོ་འདུག་སེ་ནས་མཉམ་གཞག་ཟག་མེད་ཀྱི་ཚེ་ན་སྒོམ་སྤང་གི་བག་ལ་ཉལ་བའི་རྟེན་མེད་པའི་ཐལ་བ་དང་། གཟུགས་མེད་དང་པོ་གསུམ་གྱི་སྒྲིབ་པ་ལྡོག་པའི་ཐལ་བ་དང་། དེ་ནི་ག་རེ་སྲིད་རྩེ་འཕགས་པའི་སྒྲིབ་པ་ལྡོག་པའི་ཐལ་བ་དེ་གི་ལན་དེ་ལ་ཡ། རྗེ་རིན་པོ་ཆེ་གིས་གསུང་ལན་གནང་ཡ་དེ། ཇི་ལྟར་དེ་ལ་ཡ་དཔེ་ཞེ་པོ་ཅིག་ཚ་བོ་གནང་བ་རེད་བ། གྲུབ་མཐའ་འོག་མ་བཏགས་དོན་བཙལ་ཟེར་ནས་འཇུག་དགོས་མ་རེད་ཟེར། ངག་གཙང་དེ་འགྲོ་བ་དེ་དག་གི་ཚིག་གཅིག་རུང་གི་རེད། ད་ག་ནང་བཞིན་གྱི་སྒོམ་སྤང་གི་བག་ལ་ཉལ་བའི་རྟེན་དེ་ལ་ཡང་ངག་གཙང་དུ་བཞག་ན་འགྲིག་གི་རེད་ཟེར། ཕར་བཏགས་དོན་བཙལ་ནས་ཟག་མེད་ཀྱི་སེམས་དེ་འདྲ་ནི་བཙལ་འདུག་ནི་རག་ཡ་ཡོད་མ་རེད་བ། ཅི་འདི་རྒྱབ་བཞག་དགོས་མ་རེད། ངག་གཙང་ད་ག་རང་འགྲིག་གི་རེད་ཟེར་ནས་ལན་ཞེ་པོ་ཅིག་རྒྱབ་གནང་རེད་བ། ཅི་ད་ལན་རྒྱབ་པ་དེ་ལ་ཡང་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཡང་ཅུང་ཁེངས་སྐྱུང་གནང་ནས་ད་ཅིག་ག་ཚོད་རེད་སུ་ཡ། 148་ནང་རེད་དོ་འདི། འོ་འདི། བཤད་ཚུལ་དེ་གི་ཡིག་ཕྲེང་གསུམ་པ་ནས་མར་ཀློག་བྱས་ན། བཤད་ཚུལ་འདི་སྔོན་ཆད་བོད་དུ་མ་ཐོན་པ་ལ་དགོངས་ནས་ཟེར་ནས་དེ། དེ་འདྲ་གི་ལན་ཚ་བོ་རྒྱག་ཡ་དེ། བཤད་ཚུལ་འདི་སྔོན་ཆད་བོད་ལ་བོད་སྔ་མ་རྣམས་སུ་མ་ཐོན་པ་ལ་དགོངས་ནས་རྣམ་བཤད་ལས། ལན། འདི་ལ་ཡང་ལན་ལ་ལན་མ་ལན་བྱེད་བཞིན་དུ་འདི་ནང་དུ་འདུག་ལན་འདི་དག་ཀྱང་བདག་འདྲ་བའི་ལུགས་ཕྱི་མ་རྣམས་ལ་རང་སྟོབས་ཀྱིས་བརྗོད་པ་ག་ལ་ནུས། འོན་ཀྱང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་རྫོགས་པར་འཇུག་ཤེས་པའི་ཤིང་རྟ་ཆེན་པོ་དག་གི་ལུགས་ལ་བརྟེན་ནས་སྨྲས་པ་ཡིན་ནོ་ཞེས་ཁེངས་སྐྱུང་བའི་གསུངས་སོ། ཁེངས་སྐྱུང་བའི་གི་གསུངས་སུ་བརྩི་བ་ཡིན་ནོ། འདི་ལྟ། འདི་གལ་ཆེན་པོ་རེད་དོ། ཡང་འདི་སྐད་དུ་མདོར་བསྡུ་ན་ག་རེ་ལབ་སོང་ཟེར་ན། ཐལ་བ་གསུམ། སེམས་ལ་ངེས་སོང་ཨ། སེམས་ཡ། ཐལ་བ་གསུམ་ནི་མིང་ག་རེ་བཏགས་སོང་། ཟག་མེད་ཀྱི་ལམ་མངོན་དུ་བྱེད་པའི་ཚེ་ལབ་ན་འགྲིག་གི་འདུག་ཨ། ཟག་མེད་ཀྱི་ལམ་མངོན་དུ་བྱེད་པའི་ཚེ། སྒོམ་སྤང་གི་བག་ལ་ཉལ་བའི་རྟེན་མེད་པའི་ཐལ་བ། ཐལ་བ་གཉིས་པ་དེ། གཟུགས་མེད་དང་པོ་གསུམ་གྱི་སྒྲིབ་པ་ལྡོག་པའི་ཐལ་བ། ཐལ་བ་གསུམ་པ་དེ། སྲིད་རྩེ་འཕགས་པའི་སྒྲིབ་པ་ལྡོག་པའི་ཐལ་བ། ལབ་བཞག་འགྲིག་གི་རེད་ད། འདུག་ད་དེ་ལ་ཡ། བྱས་ཙང་། ཀུན་གཞི་ཁས་ལེན་པ་ནང་བཞིན་གྱི་རྟགས་གསལ་དེ་བཏང་བ་རེད་བ། བཏང་དུས་རང་རྒྱུད་པ་གིས་ལན་ག་རེ་རྒྱག་གི་རེད། འོ། ད་དཔལ་ལྡན་ཐལ་འགྱུར་བ་གིས་ལན་ག་རེ་རྒྱག་གི་རེད། ད་རྗེ་རིན་པོ་ཆེས་ལན་གསུངས་བྱུང་ཟེར་བ། འོ་འདི། བྱས་ཙང་ལན་འདི་དག་ཀྱང་བདག་འདྲ་བའི་ལུགས། བདག་འདྲ་བའི་ལུགས་ཆེན་པོ་རྣམས་ལ་རང་སྟོབས་ཀྱིས་བརྗོད་པ་ག་ལ་ནུས། འོ་དེ་ཁེངས་སྐྱུང་བ་རེད་བ། འོན་ཀྱང་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་རྫོགས་པར་འཇུག་ཤེས་པའི་ཤིང་རྟ་ཆེན་པོ་དག་གི་ལུགས་ལ་བརྟེན་ནས་སྨྲས་པ་ཡིན་ནོ། དེ་རྣམས་ལ་དཔག་ན་ཀུན་གཞི་སྒྲུབ་པའི་རིགས་པ་ལྷག་མ་རྣམས་ཀྱིས་ཀྱང་ལུགས་འདི་ལ་མི་གནོད་པར་མངོན་ཏེ། བློ་གྲོས་ཆེ་ཞིང་གཞི་ལ་གནས་པ་རྣམས་ཀྱིས་རྩད་གཅད་པར་བྱའོ། ད་ས་བཅད་གཉིས་པ་ག་རེ་རེད། ལན་དགག་པ་དང་འབྲས་བུ་འབྱུང་བའི་དཔེ་བསྟན་པ། ཡ་ད་འདི་བཞག་ཞོག